བཀྲ་ཤིས་བདེ་ལེགས། ཨ་ནི། Guys, welcome back my YouTube channel. ཨ་ནི་ང་དེ་རིང་ཧུབ་ལི་ནས་ནི་ཕར་སྦེང་ལོར་འགྲོ་གི་ཡོད། ཨ་ནི་དེ་ནས་ཡ་ཨ་ནི་ཊེན་ནི་ཟེར་ནས་འགྲོ། ཨ་ནི་ཊེན་ནི་ཆུ་ཚོད་11་ནང་སྐམ་15་ལ་རེད། ཨ་ནི་མི་མང་གང་ཟག་ངའི་བརྙན་ཐུང་གི་ཐུགས་ལྷོད་ལྷོད་སྒོ་ནས་གཟིགས་རོགས་བྱེད། ད་ང་ཐག་རིང་པོ་ཅིག་ལ་འགྲོ་གི་ཡོད། ཨ་ནི་ཁྱེད་ཚོ་ཡིན་ནས་ང་འགྲོ་དུས་སྐབས་སུ་སྨོན་ལམ་ཡག་པོ་རྒྱབ་རོགས་བྱེད་ཟེར་ཞུ་གི་ཡིན། ཡ་ལགས་སོ། ཨ་ནི་ང་ག་འགྲོ་གི་མི་གང་ཟག་ཨ་ནི་ངའི་བརྙན་ཐུང་ནང་ལ་ཁྱོད་ཚོ་གཟིགས་རོགས་བྱེད་ད། ཡ་ཨ་ནི་འགྲོ་གི་ད། ཁྱེད་བཱའི་བཱའི། ཡ་ཡ། ཧ་ལོ། ཨ་ནི་ད་ཧུབ་ལི་ཊེ་ཤན་ནང་སླེབས་ཚར་ཡིན་ན་ད། དེ་ནས་དེ་འགྲོ་དེ་ཡོང་ད། དེ་ལ་ཅི་ཅེ། ད་ང་རང་གཅིག་པུ་ཡིན་ཟེར་བསམ་ནས་རོགས་པོ་ཚོ་འདུག་དེ་ཡོང་དེ། ཡ་ཡ། འགྲོ་གི་ད་ད། ལགས་སོ། ད་ལེབ་ནས་འགྲོ་དེ་ད། ཡ། ཡ་ཡ། ཨ་ནི་ཊེན་ནང་ལ་འགྲོ་ཚར་ཡིན། ཊེན་ནམ་བར་འདི་48་རེད། ལགས་སོ། ཨ་ནི་ད་ལྟ་ལོ་སིལ་ཅར་ནང་ངོ་ཨ་ནི་སེང་སྦེང་ལོར་ཕྱིན་ཡོང་། ལགས་སོ། ཡ་ཡ། ཨ་ནི་སྦེང་ལོར་འབྱོར་སོང་། ཡ་ཡ། ནས་ད་ཆུ་ཚོད་7་པ་ལ་སྦེང་ལོར་འབྱོར་སོང་། དེ་ནས་ཅིག་འགྲོ་གི་ཡོད། ང་ལོ་ནས་ཅིག Good morning. ཤི་རི་ལོ་ཤི་ལ་འགྲོ་དེ་ད། ལགས་སོ། ཡང་ཅིག་འགྲོ་དེ་ཡོད། དེ་ནས་བཱས་སི་ཊེ་ཤན་གྱི་ཐོག་ལ་མར་འགྲོ་དེ་ཡོད། ཡ་ཡ། ལ་གེ་ཇི། ཡ་ཡ། ང་ཚོ་ཞོགས་པ་ཟ་རེད། ཞོགས་པ། ཞོགས་པ་དེ་ད་སྦེང་ལོར་སླེབས་ནས་ཞོགས་པ་ཡག་པོ་འདུག་ད། ཞོགས་པ་ཞོགས་པ་ཞོགས་པ། སྦེང་ལོར་རྒྱ་ནག་གི་འགྲོ་ཨ། ད་ཞིམ་ཟོས་ད། ད་དེ་རིང་སྦྱིན་བདག་ཁོ་རང་ཡིན་ཟེར་ད་ནི། ལགས་སོ། ཐུགས་རྗེ་གནང་སྦྱིན་བདག་ལགས། नहीं, अभी सुबह आप ब्रेकफास्ट नहीं किया? अब यहाँ रहते हैं। खाना उसके बाद मुझे लंच मिलेगा। ཡ། ནས་ད་དེ་ཕ་ལོར་དང་པོ་རེད། ཨ་ནི་ཟ་ཁང་འདི་དཔེ་གཙང་མ་ཡག་པོ་འདུག་ཟ་ཁང་འདི་ཉིན་གུང་ཞིག་ལ་མཆོད་པ་ཟ། ཉིན་གུང་ཁ་ལག་ཟ་མི་ཟ་ཉིན་གུང་ཟ། ང་རང་ང་རང་ཟ་ཟ་ཟ་ཡག་པོ། ལགས་སོ། ཨ་ནི་ཉིན་གུང་གི་ཁ་ལག་ཟ་ཡག་པོ། ཡ། ད་ཉིན་གུང་ཞལ་ལག་རེད་ཅེ། ཝེ། ད། ད། ད་ཞལ་ལག་རེད། སྦྱིན་བདག་སྦྱིན་བདག་ཁོ་རང་རེད་ད། རེད་ད། དངོས་གནས་ཡག་པོ་འདུག་ཨ་ནི་སྦྱིན་བདག་གཅིག་ཁོ་རང་རེད། ལགས་སོ། ཡ་ཡ། ཨ་ནི་ཞལ་ལག་ཡག་པོ་མཆོད་རོགས་བྱེད། ཨ་ནི་ང་ཚོ་འདི་ཁ་ལག་ཟ་ས་དེ་དེ་རིང་། ཨོ། དེ་གོ་མི་འཇུ་རེད། འདི་ཟ་མ་འདི་མིང་ག་རེ་ཟ། ཨོ། ས་ཀར། ས་ཀར་ཧོ་ཊེལ། ཆ་ས། ཁ་ལག་ག་འདྲ་འདུག་ད་ཁ་ལག་ད་ཁ་ལག་ཞིམ་པོ་འདུག་ད་ཝེ་ཁྱོད་རང་ཚོ་ཐོག་འདི་ནས་ཁ་ལག་རིག་མ་ད། ཀོ་ཀྲུ་བཅས་ཁ་ལག་ཞིམ་པོ་ཟ། སྦེང་ལོར་གྱི་ཟ་ཁང་སྐད་གྲགས་ཆེ་ཤོས་དེ་རེད་ལབ་འདུག་ད་དེ་རིང་སྦེང་ལོར་ལ་ཁ་ལག་དེ་ཐ་མ་རེད། སང་ཉིན་དེ་ང་ཚོ་ཨ་སམ་ནང་སླེབས་ར་གོ་བ་དེ། ཡོད་མ་རེད་དེ་ནས། ཡོད་རེད། དེ་ཆེན་པོ་ཟ་ཡ་རེད། འདི་ཕག་པ་ལ་སྤྲད་རེད་ཡོད། ང་འདི་ཟ་བ་རེད། Dal is one of the good. Dal is one of the this kind of this. Yeah. This is dal is seven. Yes, kind. This is breakfast meal. Yes. Yeah. Okay. ཚར་ད། Thank you. ད་ཚལ་མང་པོ་ཞུ་ལེ་ཤ་ཨ་མ་མ་མ། Thank you. གོ་བ་ཊི་ལ་དེ་འདྲ་རུ་མཐོང་ཡ་མ་རེད། खाने के लिए मेरा बहुत पसंद तो लेकिन नहीं है ना, ज़्यादा खा नहीं सकते। Thank you. लेकिन वो देखने में बहुत अच्छा है, लेकिन तो वो गरीब से आपका पर एक भी खाने के लिए नहीं मिलता ना वो लोग। क्या पूरा पूरा लगा दिया आज क्या? कौन सा लगा दिया ये? भैया, चलो यार। यार, ओके। चलो। हाँ। ད་དེ་རིང་ང་ཚོ་ཁ་ལག་དེ་གཙོ་བོ་ད་ང་ཞུ་ཡིན་འགྲོ། ད་དང་པོ་ང་ཇོབ་ཏུ་ལངས་དགོས་པ། ཁ་ལག་དེ་ང་ཚོ་སྦེང་ལོར་གྱི་ཤི་རི་གོ་ཇོ། དེ་ཚུར་ཤོག་དེ་ལ་ཁ་ལག་དཔེ་མིག་ཁ་ལག་ཧང་སང་ཡག་པོ་སྤྲད་འདུག་ཨ་ནི་འདི་ཁ་ལག་འདི་ཟ། Video. Okay. ཞལ་ལག་མཆོད་པ་ཕེབས་ཤོག་ད། ནས་ནས། ཞིམ་པོ་འདུག་ད། ཁ་ལག་हाँ, अभी मैं जा रहा हूँ एयरपोर्ट, एयरपोर्ट जा रहा हूँ, एयरपोर्ट, एयरपोर्ट। देवल, आज खुशी से लेके जाओ रे। देवल, खुशी से लेके जाओ। Okay, bye. तो मैं एयरपोर्ट जा रहा है। Okay, bye. Safely. Every day safely. Okay. Bye, Shri Lodge. ཡ། ཨེར་པོར་འགྲོ་བསྡད་ཡོད་ཅེ། ཚར་སོང་ཅེ། གནམ་ཐང་འགྲོ་བསྡད་ཡོད་ཅེ། ང་ཚོ་མཉམ་དུ་འགྲོ་གི་ཡོད་ཅེ། ལགས་སོ། ཡ་ཡ་ནི་སྦེང་ལོར་ལ་སླེབས་ཚར་ཡོད། ད་སྦེང་ལོར་ནས་ཅེག་ཨིན་ཟེར་ག་གང་ང་ཚར་སོང་། ཡ་དེ། ལགས་སོ། ག་བ་རེད་ཤག་སྦེང་ལོར་ཊུ་གོ་ཝ་ཊི། ཨོ་ཀེ་བའི། ཡ་ཡ་ནི། གནམ་གྲུ་ནང་ཚུད་ཚར་ཡིན། ནི་གནམ་གྲུ་ཆུ་ཚོད་6་དང་སྐར་མ་15་རེད་ཤག་ལགས་སོ། ཡ་ཡ་ནི་ཊེན་ནང་ཚུད་ཚར་ཡིན། Your luggage is department is Bhavna Chaudhary or Miss Sangma is present in this aircraft. Kindly contact the nearest cabin crew member. Thank you. ཡ་གོ་ཝ་ཊི་ལ་འབྱོར་ཚར་སོང་། གོ་ཝ་ཊི་ལ། ད་དེ་ནས་གོ་ཝ་ཊི་རུམ་ལ་འགྲོ་ཡ་ཆུ་ཚོད་ཕྱེད་ཀ་ལྷག་ཙམ་འགྲོ་གི་འདུག་ཡ་ཡ་ནི་ཉིན་ནུ་དེ་ཚང་མ་ཨ་ནི་ང་ག་བ་འགྲོ་གི་ཡོད་ཧ་གོ་ཤེས་ཤོག་བའི་བའི། ནི་ད་ཅ་ལག་ལེན་ས་དེ་ལ་སླེབས་ཡོད། ད་ཅ་ལག་ལེན་ས། ཅ་ལག་ལེན་རོགས་འདུག་हाँ सर। ये सब हम लोग का लेबर लोग बनाता है। आप लोग बना रहे हैं? हम लोग का लेबर। लेबर ने बना रहा है? लेबर फोर्स है हम लोग का, फर्म है। अच्छा। विलेज में। आप ब्लॉगर हैं? हाँ। अच्छा, तो कुछ दिखाइए। ठीक है, फिर आप लोग जो छे फिर यहाँ वो आपका कुछ सब सामान यहाँ पे मिल जाएगा। सब सामान फिर एक कुछ तो मिल जाएगा, डिजाइन कुछ अलग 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 चीज होते हैं, इसको अंदर डाल के ले जा रहे फिर देखो नहीं, अभी। अंदर नहीं, ये हम लोग का अभी बस बाहर का स्टॉल है ना, वो तो सही ये है। सब आपका वैसे रहता है। हाँ। बाकी अंदर में हम लोग का दुकान है, गुवाहाटी हैंडीक्राफ्ट। गुवाहाटी फिर कहाँ सामने? आमा, नहीं। आमा रेस्टोरेंट को पीछे? नहीं, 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 ये यहाँ पे आपका है बस। आप गूगल में मार सकते हैं गुवाहाटी हैंडीक्राफ्ट, आपको मिल जाएगा। ठीक है, ठीक है। वहाँ पे कांटेक्ट नंबर होगा, कुछ चाहिए तो आप གལ་སྲིད་ཁོ་དེ་ཅ་ལག་དགོས་ཡིན་ན་ཁྱོད་རང་ཚོ་དེ་ཨ་མ་རེ་སི་ཊོ་རེན་ཊི་གི་དེ་ཕར་ཕྱོགས་རྒྱབ་ཏུ་དེ་ད་གང་དེ་འདུག་ཨ་ནི་ཡིན་གཅིག་མིན་གཅིག་ཟེར་རོགས་བྱེད་ས། ཅ་ལག་དཔེ་ཡག་པོ་འདུག་ལགས་སོ། ठीक है। मैं भी आपको मिल के बहुत खुश हूँ। आपको सामान थोड़ा सेल अच्छा होने के लिए मैं भी वो करेगा फिर। हाँ, गुवाहाटी हैंडीक्राफ्ट गूगल में ज़रूर सर्च कीजिएगा। Okay, thank you. ཡ་ཨ་ནི་བཀྲ་ཤིས་བདེ་ལེགས། ང་དེ་རིང་ད་ང་ཚོ་ཨ་སམ་གུ་ཝ་ཊི་ལ་དེ་སླེབས་ཟིན། ད་ནི་ཆུ་ཚོད་9་དང་ཕྱེད་ཀ་ཡོད་ཟིན་སླེབས་ར། དཔེ་དྲོ་པོ་འདུག་དྲོ་པོ་འདུག་དེ་ག་རེ་བྱེད་དགོས་རེད། ད་ང་ཚོ་གུ་ཝ་ཊི་ལ་དེང་སང་མོག་མོག་འགྲོ་རེད་གི་འདུག་མོག་མོག་དེ་དེ་རིང་ཤ་ཡི་མོག་མོག་ཟ་ཡིན་པ། ཁོ་རང་མ་ཟ་ལོ། ད་མོག་མོག་དེ་ཡང་ག་འདྲ་ཟ་ད་ད། དེ་མོག་མོག་དེ་དེ་ཁོ་རང་ཁ་རེད་ད་དེ་ད། དེ་འདྲ་སྙིང་རྗེ་མོ། དེ་ད་ད་དེ། དེ་མེ་ཏོག་མོག་མོག་ཨ་མ་དེ་ནི་ཞིམ་མ་ར། ཁྱོད་རང་ཚོ་ཡིན་ནས་དེ་གུ་ཝ་ཊི། དེ་ཟ་ཁང་ནི་ག་རེ་ཟ། ཨ་མ་ཟ་ཁང་ར། ཨ་མ་ཟ་ཁང་རེད་འདུག་ད་ཨ་མ་ཟ་ཁང་རེད་དེ་ང་ཚོ་སྔོན་མ་འགྲོ་གི་ཡོད་ར་དེ་ས། ཐོག་མ། དེ་རིང་དགོང་དག་སླེབས་པ་དང་ཨ་མ་ཟ་ཁང་ལ་མཐོང་བ་དང་སོ་སོ་ཨ་མ་དྲན། ད་ག་རང་མོག་མོག་དེ་ར་ཡི་ཆོག་ད་དཔེ་ར་ཐུགས་རྗེ་ཆེ། ཡ་ཨ་ནི་ཁོ་རང་གི་ཟ་ཁང་དེ་དེ་ལ་འགྲོ་ར། ཨ་མ་རེ་སི་ཊོ་རེན་ཊི་ལབ་ཀྱི་འདུག་དེ་ནས་ཁོ་ཚོ་འཛུལ་འགྲོ་གི་འདུག་ད། ཨ་ནི་མོག་མོག་དང་ཐུག་པ་ད་གང་ཅི་ག་རེ་དགོས་ན་རག་གི་འདུག་མོ་ཉུར་ལ་དེ་ཕར་ཕྱོགས་དེ་ར། མོ་ཉུར་ནས་ཨ་ནི་ཚུར་ཕྱོགས་དེ་ལ་དེ་ད་ག་རང་འདུག་ད། ཧ་གོ་སོང་། ཧེ་ལོ་བཀྲ་ཤིས་བདེ་ལེགས། तो मैं आपको मिल के बहुत खुश हूँ। फिर आपका ये होटल का नाम क्या है, बोल दो। मेरा होटल का नाम है आमा रेस्टोरेंट। आमा रेस्टोरेंट। वो मयूर होटल का सामने है, ISTC bus station का अपोजिट है। हाँ। तो हम लोग इधर जो बुद्धिस्ट डिश सब बनाता है, हाँ। ताकि आपको थाली, lunch, dinner, breakfast और जो ये डिश वाला डिश जितना है, Buddhist dish, Buddhist का डिश, पूरा मिल जाएगा ना? डिश, हाँ। सब मिलेगा इधर। ठीक है, ठीक है। जैसे कि मोमो मिलेगा, ओके। थेंथुप मिलेगा, थुक्पा मिलेगा, लाफिंग मिलेगा और chicken chilli, pork chilli, mutton chilli, fish fry भी मिलेगा। हाँ। कम से कम इधर 150 आइटम है। ओ, या, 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 या। फिर ठीक है, फिर मैं आपको ये पूछ के फिर आप वो पूरा बता दिया है ना? हाँ। बहुत अच्छा हो गया। ཁྱོད་རང་ཚོ་ལ་ཞུ་ཡས་ལ་ཨ་ནི་ཁོ་རང་གི་ཟ་ཁང་ཨ་མ་ཟ་ཁང་ལབ་ཀྱི་འདུག་ཨ་ནི་མོ་ཡུལ་གྱི་ཚུར་ཕྱོགས་དེ་ལ། མོ་ཡུལ་གྱི་ཚུར་ཕྱོགས་དེ་ལ། ཨ་ནི་ཟ་ཁང་འདི་ལ་ད་དེ་ནས་དེ་ནས་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན། ཨ་ནི་དེ་ནས་མ་ད་ཁོ་རང་ཚོ་དེ་ང་ཚོ་ལྷ་ས་གི་པར་སྒྲུབ་འདི་ནས་དེ་ནས་བཞག་ཤག་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་དེ་ལ་ཕེབས་རོགས་བྱེད། ཨ་མ་ཟ་ཁང་ལ་དེ་ཁ་ལག་དཔེ་ཞིམ་པོ་འདུག་ང་ཚོ་ད་ནས་ཟ་ཟ་ཕྱིན། ལགས་སོ། འདི་ནང་ལ་ཝའི་ཕའི་དེ་འདུག་ད་ཁྱོད་རང་ཚོ་ཝའི་ཕའི་དེ་ནས་ལྷོད་ལྷོད་ཚེ་ཅི་བསྡད་ཡ་རེད་འདུག་ད། ཁ་ལག་དེ་ཚོ་འདི་ནས་བསྡད་ད། ཨེ་ཊེམ་བྱས་ནས་བཏང་ཡ་འདུག